པོ་ཞུ་གི་ཡིན། ཨ་ནི་རང་ཉིད་ཀྱི་ལོ་ཆེན་པོ་བྱས། ཕོ་ནད་པ་བྱས། རྐང་པ་ནད་པ་བྱས། རྣམ་པ་ཟི་ལིང་ལིང་བྱས། བཟོ་ལྟ་ཁྲ་ཁྲ་པ་ཁྲ་བྱས། ཨ་ནི་ལས་ཀ་དང་ཚོང་ལ་སྐྱོན་ཆེན་པོ་རྒྱག་གི། ཨ་ནི་དབྱིངས་ཤང་ཀུང་སི་མ་བཙུགས་ཀ་མེད་རེད་ཤག་ཨ་ནི་ཁྱེད་རང་ཚོས་ཐུགས་ཞིབ་གནང་རོགས། ཨ་ནི་ཉེ་ཆར་ཕ་ཡུལ་ལ་ཨ་ནི་ཕ་གིར་ཕར་ཕྱིན་བྱས། ཨ་ནི་ཕ་གིར་ལག་རྩལ་སྦྱང་ག་ཕྱིན་པས་ནི། ཨ་ནི་ལག་རྩལ་སྦྱང་དུས་ཨ་ནི་ཡིག་ཚད་ཀྱི་ཨ་ནི་སེམས་ཁྲལ་དང་དངངས་སྐྲག་དང་ཨ་ནི་སེམས་ནད་ཀྱི་ཨ་ནི་མི་ཁོ་རང་རྒས་བྱས། ཨ་ནི་རྦད་དེ་ཐོད་སྐོམ་ནང་བཞིན་རྒས་ཤག་ཟེར་བ། ཨ་ནི་ཁྱེད་རང་ཚོས་ང་རང་ཡང་འཚོ་བཅུད་བསྡམས་པས། ཨ་ནི་འཚོ་བཅུད་བཀག་སྟེ་ཟེར་གནང་པའི་རེ་བ་ཞུ་གི་ཡིན། ཨ་ནི་གྲོགས་པོ་ཚང་མ་ལོ་ལོ་གསར་གྱི་གྲ་སྒྲིག་དང་ཨ་ནི་ལོ་གསར་དགའ་སྟོན་གནང་བའི་སྐབས་ལ་ཨ་ནི་ཐུགས་སེམས་སྤྲོ་པོ་དང་བཀྲ་ཤིས་བདེ་ལེགས་དང་ཨ་ནི་བསམ་དོན་ལྷུན་གྲུབ་དང་བྱ་བ་ལམ་འགྲོ་དང་སྐུ་གཟུགས་གསལ་ཐང་དང་ཨ་ནི་ཚེ་རིང་ལོ་བརྒྱ་དང་དར་རྒྱས་ཕུན་ཚོགས་ཡོང་བའི་སྨོན་འདུན་ཞུ་གི་ཡིན། འོ་ཡ། ཨ་ནི་གླུ་གཞས་དེ་མ་བཏང་གོང་ལ་ཨ་ནི་བོད་ལྗོངས་བརྙན་འཕྲིན་ལས་ཁུངས་དང་ལྷ་ས་བརྙན་འཕྲིན་ལས་ཁུངས་དང་ཨ་ནི་གང་ག་ལོག་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཕྱི་རྒྱལ་ལ་བཞུགས་པའི་གྲོགས་པོ་རྣམ་པ་ལྷན་རྒྱས་དང་རྒྱལ་ནང་ལ་བཞུགས་པའི་གྲོགས་པོ་དང་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་བཞུགས་པ་དང་མོ་ཊའི་ནང་ལ་ཡོད་པ་དང་གནམ་གྲུའི་ནང་ལ་ཡོད་པ་དང་སྒྲོག་ཙེ་སྒང་ལ་བསྡད་པ་དང་རྐུབ་བཀྱག་སྒང་ལ་བསྡད་པ་དང་གང་ག་ལོག་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འོ་ཡ། ད་གླུ་གཞས་གསར་རྐྱང་དེ་བཏང་གི་ཡིན་ད། ལྷ་སའི་ཨ་ཅག་ཟེར་མཁན་དེ་ཅིག་བཏང་གི་ཡིན་ད། འོ་ཡ། ཆར་སྔོན་བསིལ་མོ་ཡོད་ན་སྔོན་གྱི་ཆར་པ་ཆེན་པོ་འབབ་ཡག་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། འོ་ཡ། ནང་ལོགས་བཞུགས་པ་དང་ཕྱི་ལོགས་བཞུགས་པ་དང་ངོ་ཕ་ཚོ་ནི། ལྷ་ས་གཞུང་གི་བུ་མོ་སྒྲོལ་མ་དང་། ཁ་བའི་གཞུང་གི་བུ་ཆུང་བསྟན་འཛིན་ནི། མ་གཞི་བྱས་ན་ཁྱེད་ལ་དགའ་པོ་ཡོད་དེ། ཁྱེད་ཀྱིས་ང་ལ་བརྩེ་དུང་ག་འདྲ་ཡོད་འགྲོ། མ་གཞི་བྱས་ན་ཁྱེད་ལ་དགའ་པོ་ཡོད་དེ། ཁྱེད་ཀྱིས་ང་ལ་བརྩེ་དུང་ག་འདྲ་ཡོད་འགྲོ། འོ་ཡ། ཞབས་རྟགས་ཅའོ་པའི་ཞབས་རྟགས་རྒྱབ་རོགས་གནང་། ཐུགས་རྗེ་ཐུགས་རྗེ། བརྩེ་དུང་ཡོད་ན་ཁ་པར་མང་ཙམ་རྒྱབ་ཤོག་ལན་འགྲོ་བསམ་ན་ཆེ་འབྲིང་མང་ཙམ་སྐུར་ཤོག་ཁ་པར་ནང་ནས་སྐད་ཆ་ར་ཅིག་བཤད་པས། སྒྲོལ་མ་དྲན་ནས་སེམས་པའི་མིག་ཆུ་ཤོར་སོང་། ཁ་པར་ནང་ནས་སྐད་ཆ་ར་ཅིག་བཤད་པས། སྒྲོལ་མ་དྲན་ནས་སེམས་པའི་མིག་ཆུ་ཤོར་སོང་། ཐུགས་རྗེ་ཆེ། ཡོ་ཡོ། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཡོ། ཐུགས་རྗེ་ཐུགས་རྗེ། ཐུགས་རྗེ། ཡོ་ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཐུགས་རྗེ། བུ་ཆུང་བསྟན་འཛིན་ལྷ་སའི་ཡུལ་ལ་སླེབས་དུས། ཆང་དང་ཨ་རག་ཉུང་ཙམ་ཉུང་ཙམ་གནང་རོགས། མ་གཞི་བྱས་ན་སོ་སོའི་པེ་ཤ་རེད་དེ། བུ་མོ་སྒྲོལ་མའི་སེམས་པའི་སློབ་གསོ་ཡིན། མ་གཞི་བྱས་ན་སོ་སོའི་པེ་ཤ་རེད་དེ། བུ་མོ་སྒྲོལ་མའི་སེམས་པའི་སློབ་གསོ་ཡིན། བཀྲ་ཤིས་བདེ་ལེགས། ནང་ལོགས་བཞུགས་པ། ཐུགས་རྗེ་ཐུགས་རྗེ། ཐུགས་རྗེ། ཨ་མ་ལགས་ཐུགས་རྗེ་ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཐུགས་རྗེ། ད་ལ་ལ་ནི་ཡི་གེ་ར་ཅིག་བཏང་པས། ཁྱོད་ལ་ལ་ནི་ཡིག་ལན་ར་ཅིག་འབྱོར་བྱུང་། ཡིག་ཆའི་ནང་ལ་ག་རེ་བྲིས་འདུག་ཟེར་ན། ང་གཉིས་མི་ཚེ་ཐག་གིས་ཆོད་དགོས་ཟེར་གི། ཡིག་གི་ནང་ལ་ག་རེ་བྲིས་འདུག་ཟེར་ན། ང་གཉིས་མི་ཚེ་ཐག་གིས་ཆོད་དགོས་ཟེར་གི། ཐུགས་རྗེ། Thank you. ཐུགས་རྗེ། བཀྲ་ཤིས་བདེ་ལེགས། ནས་ཞོལ་ལ་བཞུགས་པའི་གྲོགས་པོ་ཚང་མ་ལོ། ནས་བསམ་གྲུབ་ཟ་ཁང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཐུགས་རྗེ། ཨ་ནི་ད་ཤ་དང་སྨན་ཆུང་ཐུགས་རྗེ། ལྷ་སའི་གཞུང་གི་བུ་མོ་སྒྲོལ་མ་དང་། ཁ་བའི་གཞུང་གི་བུ་ཆུང་ཟླ་བ་གཉིས། མ་གཞི་བྱས་ན་ཁྱེད་ལ་དགའ་པོ་ཡོད་དེ། ཁྱེད་ཀྱིས་ང་ལ་བརྩེ་དུང་ག་འདྲ་ཡོད་འགྲོ། ཐུགས་རྗེ་ཐུགས་རྗེ། མ་གཞི་བྱས་ན་ཁྱེད་ལ་དགའ་པོ་ཡོད་དེ། ཁྱེད་ཀྱིས་ང་ལ་བརྩེ་དུང་ག་འདྲ་ཡོད་འགྲོ།